བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9 པའི་ཚེས་པ་1་ནས་ཚེས་པ་8་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས། གཟའ་འཁོར་འདིའི་ནང་གི་ཚེས་ལྔ་ཆད་ཅིང་ཚེས་ལྷག་མེད་པ་དང་ཚེས་ཆ་བཟང་བ་བཞི་ཡོད། དེ་དག་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་9 པའི་ཚེས་1་དང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་བྱས་པ། འབྲུ་ཇ་བྱས་པ། ཁྱིམ་གསར་འཛིན་པ། གཏར་སྲེག་མོ་རྩིས་རྒྱག་པ། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་དེའི་འཛེམ་བྱ་གཙོ་བོ་ནི་རང་ཁྱིམ་དུ་མགྲོན་འབོད་བྱ་མི་རུང་བ་དང་། ཚེས་ཀྱི་ས་བདག་དབུས་ལ་འཁེལ་བས་མཁར་ལས་འགོ་འཛུགས་དང་། རྟེན་བཞེངས་པ། ཁང་ཐོག་འབུབས་པ། བག་མ་གཏོང་ལེན། ནོར་ཕྱུགས་ཕྱིར་གཏོང་བ་སོགས་མི་རུང་བས་འཛེམ་པ་གནང་དགོས། གལ་ཏེ་ལས་རིགས་དེ་དག་བྱ་དགོས་ཚེ། ལྡོག་བཅོས་སུ་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་སྟེ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུས་ལག་གི་ཉེས་པ་ཐུབ་པ་ཡིན། བོད་ཟླ་9 པའི་ཚེས་པ་4་དང་ཕྱི་ཚེས་10་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་དར་ཚེས་བཟང་བས་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་བཙུགས་པ། སྦྱིན་སྲེག་གཏོང་བ། མི་ཆེན་མཇལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། ཚོང་ལས་དང་སྦྱིན་གཏོང་བྱ་བ། ཞིང་ལ་ས་བོན་འདེབས་པ། ནོར་རྒྱུན་སྒྲུབ་པ། གཡང་འགུགས་བྱེད་པ། ཚོང་ལས་བྱེད་པ། སྦྱིན་གཏོང་བྱ་བ་སོགས་ལ་བཟང་། ཉིན་དེར་ས་བདག་ཟིང་ཕུང་མཆོག་ཤར་ནས་ནུབ་ཏུ་ནམ་ཕྱེད་ཕྱི་དྲོ་ཆུ་ཚོད་11་ནས་ནམ་ལངས་སྔ་དྲོ་ཆུ་ཚོད་7་པ་བར་རྒྱུ་བས་གོང་གསལ་ལས་དོན་རྣམས་བརྩམ་དགོས་འཁེལ་ཚེ་ཕྱོགས་དེ་འཛེམ་པ་གནང་དགོས་ཅིང་། དེ་མིན་དེའི་སྒྲིབ་བཅོས་གནང་དགོས། དེའི་སྒྲིབ་བཅོས་ནི་པགས་ཀྱི་ར་མགོ་ཞིག་བཟོས་ལ་དེར་མེ་ལོང་བཏགས། མེ་ལོང་དེའི་སྟེང་གླིང་དགུ་བྲིས་ཅིང་ས་བདག་རྒྱུ་བའི་ཕྱོགས་དེར་འཕྱར་ཚེ། དེའི་ཉེས་པ་ཞི་བ་ཡིན། སྔ་དྲོ་ཆུ་ཚོད་6་དང་སྐར་མ་12་ནས་གཉེན་གྱི་གནམ་སྒོ་འཁེལ་བས་གཉེན་ཚན་ལ་སྟོན་མོ་བྱ་བ་སོགས་ལ་འཛེམ་པ་གནང་དགོས། བོད་ཟླ་9 པའི་ཚེས་6་དང་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་གྱི་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། གཉེན་སྒྲིག་དང་དགའ་སྟོན་བྱ་བ། ལྷ་ཁང་རྨང་འདིང་བ། རྟེན་བཞེངས་བ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། དེ་ཡང་རེས་གཟའ་ཟླ་བ་ནི་ལོ་རྟགས་ཁྱི་ཡི་བླ་གཟའ་དང་ལོ་རྟགས་ལུག་གི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་འཁེལ་བས་ཁྱིམ་སྤོ་དང་ཉམས་གསོ། དེ་བཞིན་མཁར་ལས་རིགས་རྣམས་འགོ་འཛུགས་མི་རུང་། བོད་ཟླ་9 པའི་ཚེས་8་དང་ཕྱི་ཚེས་13་རེས་གཟའ་ལྷག་པའི་ཉིན་ཚེས་ཆ་བཟང་བས་རླུང་དར་གཏོང་བ་དང་བག་མ་ལེན་པ། ཚོང་ལས་ལ་འཇུག་པ། ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱས་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། གཉེན་སྒྲིག་བྱས་པ་དང་ཁྱིམ་གསར་འཛིན་པ། ཚོང་ལས་བྱས་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པ་རྣམས་ལ་བཟང་བ་ཡིན། ཉིན་འདི་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ཡིད་གཟབ་གནང་དགོས། ཉིན་དེར་ས་བདག་བི་ཏི་སྔ་དྲོ་ཆུ་ཚོད་9་དང་སྐར་མ་48་བར་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་པ་གནང་དགོས་ཅིང་བརྩམ་དགོས་འཁེལ་ཚེ་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་ནི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་ཞི་བ་ཡིན། དེ་ཉིན་སྲེག་ཚེས་འཁེལ་བས་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་དགོས་པས་ཐུགས་སྣང་ཡོང་བ་ཞུ། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་འཁེལ་བས་ཕུང་པོ་དུར་ཐབས་འཛེམ་པ་གནང་དགོས། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ལྷོ་རུ་འཁེལ་བས་ཕྱོགས་དེར་བལྟས་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2་དང་8་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།